ལྷ་ཁང་ངོ་མ་ནི་ནང་སེམས་ཀྱི་བྱམས་བརྩེ་དང་སྙིང་རྗེའི་བསམ་པ་དག་ཡིན་པས། དེ་དག་གསོ་སྐྱོང་དང་འཕེལ་ཐབས་བྱེད་དགོས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡའི་སློབ་ཕྲུག་ཚོར་བཀའ་སློབ་ཕེབས་པ། རྒྱ་ནག་ཉེན་རྟོག་པས་སེང་འབྲུག་སྟག་རྩེ་སློབ་གྲྭའི་དགེ་རྒན་རིན་ཆེན་སྐྱིད་ལགས་སུ་རྒྱལ་ཁབ་ལ་ངོ་རྒོལ་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག། ནག་ཆུ་གྲོང་ཁྱེར་ནང་བོད་མི་110་ཉེན་རྟོག་ཁང་ལ་བཙན་ཁྲིད་ཀྱིས་ཞིབ་བཤེར་བྱས་རྗེས། མི་གྲངས་30་ཐམ་པ་མུ་མཐུད་བཀག་ཉར་འོག་བཞག་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་གི་རང་བཞིན་ཐོག་གནས་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་7་པའི་ཚེས་4་དང་ཕྱི་ལོ་2021་ཕྱི་ཟླ་8་པའི་ཚེས་12་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་8་པའི་ཚེས་11་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡའི་ནང་གི་ནང་པ་གཙོ་བོར་གྱུར་པའི་སློབ་ཕྲུག་ཁག་ཅིག་ལ་དྲ་ཐོག་བཀའ་སློབ་དང་བཅར་འདྲིར་བཀའ་ལན་མཛད་སྐབས། ནང་སེམས་རྒྱུད་ཀྱི་ལྷ་ཁང་བདག་གཅེས་སྲུང་སྐྱོབ་བྱ་གལ་ཆེ་བ་དང་། ཆོས་ལུགས་མཐུན་སྒྲིལ་དགོས་གལ་ཆེ་བ། ལྷག་པར་དུ་འགྲོ་བ་མི་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་ལྡན་པའི་ཐོག་ནས་བྱམས་བརྩེ་ཉམས་ལེན་བྱ་རྒྱུ་ནི་དཀའ་ངལ་མང་དག་ཞིག་སེལ་བའི་ཐབས་ལམ་མཆོག་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧིན་རྡུ་ནི་ཞི་ཡ་གི་ནང་རྟེན་གཞི་ཆགས་པ་བཀའ་གདམས་ཆོས་གླིང་ནས་གོ་སྒྲིག་གནང་སྟེ། ཡུལ་གྲུ་དེའི་ནང་པའི་གཞོན་སྐྱེས་དང་སློབ་ཕྲུག་ཁག་1000་བརྒལ་བར། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་ཕྱི་ཟླ་8་པའི་ཚེས་པ་11་ཉི་མ་ནང་ཆོས་ངོ་སྤྲོད་དྲ་ལམ་བརྒྱུད་གནང་སྐབས། སློབ་ཕྲུག་ཟིག་གིས་འཛམ་གླིང་གི་ནང་པའི་ལྷ་ཁང་ཆེ་ཤོས་སུ་གྲགས་པ་བུ་རུ་བུ་དོར་ཨིན་རྡུ་ནི་ཞི་ཡ་ལ་ཡོད་པར་བརྟེན། ཨིན་རྡུ་ནི་ཞི་ཡ་གི་ནང་པ་གཞོན་སྐྱེས་ཚོ་གིས་བུ་རུ་བུ་དོར་ལྷ་ཁང་གཅེས་སྲུང་ཇི་ལྟར་བྱེད་དགོས་པ་གི་བཀའ་འདྲི་ཞུས་ལན་དུ། ཧིན་རྡུ་ནི་ཞི་ཡ་གི་གཙུག་ལག་ཁང་གྲགས་ཅན་བུ་རུ་བུ་དོར་ངོ་མཚར་ཆེན་པོ་རེད་དེ། གལ་ཆེ་ཤོས་ནི་ནང་སེམས་ཀྱི་སྙིང་རྗེ་དང་ཤེས་རབ་ཡར་རྒྱས་ཀྱི་གཙུག་ལག་ཁང་རེད་ཅེས་བཀའ་གནང་གི་འདུག། Just empty temple, not much meaning. Real temple. བུ་རུ་བུ་དོར་ལ་ངོས་རང་ཐེངས་གཅིག་ཕྱིན་པ་ཡིན་ལ་ཧ་ཅང་ངོ་མཚར་ཆེན་པོ་རེད། དངོས་གནས་བསམ་ན་གཙུག་ལག་ཁང་གལ་ཆེན་པོ་རེད་དེ། གལ་ཆེ་ཤོས་ནི་ང་ཚོའི་ནང་སེམས་ཀྱི་གཙུག་ལག་ཁང་དེ་རེད། ང་ཚོའི་སེམས་དང་ཀླད་པ་གཉིས་ལས་སྙིང་རྗེའི་བསམ་པ་དང་རྣམ་དཔྱོད་བེད་སྤྱོད་བཏང་སྟེ། འཛམ་གླིང་འདི་བདེ་སྐྱིད་ལྡན་པ་ཟིག་ཡོང་བ་གི་དམིགས་ཡུལ་སྒྲུབ་ཐབས་སུ། སྨོན་ལམ་བཏབ་པ་ཙམ་མིན་པར་ཐབས་ལམ་བསྟེན་ཐུབ་པ་དང་། སེམས་པ་བཟང་བོ་དེ་ཤེས་རབ་དང་སྦྲེལ་ཐུབ་ན། བུ་རུ་བུ་དོར་ངོ་མ་དེ་རང་གི་ནང་སེམས་སུ་གྲུབ་པ་རེད་མ་གཏོགས། གཙུག་ལག་ཁང་སྟོང་བ་ཟིག་ལ་དོན་སྙིང་དེ་ཙམ་མེད་པ་དང་། གཙུག་ལག་ཁང་ངོ་མ་དེ་གསོན་པོ་དེ་ང་ཚོའི་སེམས་ནང་ཡོད་པ་དེ་ཧ་ཅང་གལ་ཆེན་རེད་ཅེས་བཀའ་གནང་གི་འདུག། ཡང་གོང་ས་མཆོག་གིས་ཆོས་ལུགས་འཆམ་མཐུན་གྱི་ལམ་ནས་འཛམ་གླིང་ཞི་བདེ་བསྐྲུན་རྒྱུར། ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པ་ཚོར་དམིགས་བསལ་གོ་སྐབས་ཡོད་པ་བཀའ་གནང་གི་འདུག། We religious people and especially a Muslim community. ང་ཚོ་ཆོས་ལུགས་ཁས་ལེན་མཁན་གྱི་སྤྱི་ཚོགས་ཚོར་འགྲོ་བ་མིའི་བྱམས་བརྩེ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་སྤེལ་གཏོང་རྒྱུ་གི་དམིགས་བསལ་གྱི་ལས་འགན་ཡོད་ཁར། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཀྱང་ང་ཚོ་ཚང་མ་གོ་ལ་འདིར་མཉམ་དུ་འཚོ་དགོས་པས། འཛམ་གླིང་ཞི་བདེ་དང་འགྲོ་བ་མི་ཚང་མ་སྤུན་མཆེད་ཕོ་མོ་ནང་བཞིན་འཚོ་གནས་ཡོང་བར། ང་ཚོ་ཆོས་ལུགས་པ་སྤྱི་དང་ཁྱད་པར་ཁ་ཆེའི་སྤྱི་ཚོགས་ལ་ཆོས་ལུགས་འཆམ་མཐུན་གྱི་ཐོག་ནས། འཛམ་གླིང་ཞི་བདེ་བསྐྲུན་པར་དམིགས་བསལ་གྱི་གོ་སྐབས་ཟིག་ཡོད་པས། ངོས་རང་ཁ་ཆེའི་རྒྱལ་ཁབ་ཀྱི་མི་མང་ཚོར་འཕྲད་པར་ཧ་ཅང་དགའ་བོ་བྱུང་ཞེས་བཀའ་གནང་གི་འདུག་ཅིང་། བཀའ་འདྲི་གནང་མཁན་གྱི་སློབ་ཕྲུག་ཚོས་ད་ལན་སངས་རྒྱས་ཐུགས་རྗེ་ཅན་གྱི་སྐྱེས་རབས་34་པ་ལ་སློབ་སྦྱོང་གནང་གི་ཡོད་པས། སྐྱེས་རབས་སུ་སེམས་ཅན་གྱི་དོན་དུ་ལུས་སྲོག་བློས་གཏོང་གི་སྦྱིན་པའི་སྐོར་ནས་བཀའ་འདྲི་ཞུ་བར། སེམས་ཅན་གཞན་མང་བོར་ཕན་ཐོགས་ངེས་ཅན་ཡིན་པ་ཤེས་ན། གཞན་གྱི་ཆེད་དུ་རང་གི་ལུས་སྲོག་བློས་གཏོང་རིན་ཡོད་པ་ཟིག་ཡིན་པ་བཀའ་གནང་གི་འདུག། One individual's life sacrifice definitely གཞན་དོན་ཁུར་དུ་ལེན་པའི་ལྷག་བསམ་དང་འགྲོ་བ་མིའི་རྣམ་དཔྱོད་ཟུང་འབྲེལ་གྱི་སྒོ་ནས་གནས་བབ་ལ་དབྱེ་ཞིབ་ཀྱིས་གལ་ཏེ་གནས་བབ་དེར། སོ་སོ་མི་གཅིག་གི་སྲོག་བློས་གཏོང་གིས་གཞན་སེམས་ཅན་མང་བོ་ལ་ཕན་ཐོགས་ངེས་ཅན་ཡིན་ན། ལུས་སྲོག་བློས་གཏོང་རིན་ཆོག་པ་ཟིག་དང་དེ་ཡང་རྨོངས་དད་དང་ཞེན་ཆགས། སྡང་སེམས་བཅས་དང་མ་འབྲེལ་བར་དགོས་པ་བཀའ་གནང་གི་འདུག། ལྷོ་ཤར་ཨེ་ཤ་ཡ་གི་རྒྱ་མཚོའི་གླིང་ཕྲན་ཧིན་རྡུ་ནེ་ཤི་ཡ་རྒྱལ་ཁབ་ནི་འཛམ་གླིང་ཡོངས་ཀྱི་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པ་མང་ཤོས་ཀྱི་རྒྱལ་ཁབ་ཟིག་ཡིན་ན་ཡང་། གནའ་བོའི་དུས་སུ་ནང་ཆོས་ཀྱི་རྗེས་འཇུག་པ་མང་བ་གི་རྒྱལ་ཁབ་ཟིག་ཀྱང་ཡིན་པས། ད་ལྟ་ནང་པའི་ཐེག་ཆེན་གྱི་རྗེས་འཇུག་པ་དང་དོ་སྣང་ཅན་གང་འཚམ་རེ་ཡོང་གི་ཡོད་ཅིང་། གོང་ས་མཆོག་གི་བཀའ་སློབ་ལས་རིམ་གཙོ་སྐྱོང་གནང་མཁན་རྩོམ་པ་མོ་དང་གླུ་མ་དེ་བི་ཝི་སི་ཏ་ར་ལགས་ནས། ཁོང་ཚོས་དེང་སང་ལོ་འཁོར་རེ་ལ་ཆོས་ཀྱི་དུས་སྟོན་རེ་གནང་བཞིན་པ་ལས། ད་ཐེངས་ཀྱི་འདི་ནི་ཐེངས་མ་གསུམ་པ་ཡིན་པ་དང་། ནང་དོན་སྙིང་བོ་ནི་ནད་ཡམས་ཀྱི་སྐབས་ཀྱི་སེམས་ཁམས་སླར་གསོ་ཟེར་བ་འཁོད་ཡོད་པ་དང་། དེ་རིང་གི་ལས་རིམ་ནང་ཀུན་ཁྱབ་ཀྱི་ཡོན་ཏན་བྱམས་བརྩེའི་རིན་ཐང་དེ། ཧིན་རྡུ་ནེ་ཤི་ཡ་གི་ཕྲུ་གུ་ལོ་ཆུང་ཚོར་ངོ་སྤྲོད་དང་། སངས་རྒྱས་ཀྱི་སྐྱེས་རབས་34་པ་འགྲེམས་སྤེལ་གནང་བཞིན་པ་བཅས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉེ་སྔོན་རྒྱ་ནག་གཞུང་གིས་སྒོ་བརྒྱབ་པའི་མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་ཁོངས་སུ་ཡོད་པ་སེང་འབྲུག་སྟག་རྩེ་སྒེར་གཉེར་སློབ་གྲྭར་ལོ་མང་རིང་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་རིན་ཆེན་སྐྱིད་ལགས་སེམས་ཁམས་མི་སྐྱིད་པའི་གནས་སྟངས་འོག་ཉིན་ཤས་རིང་ཞལ་ལག་མ་མཆོད་པ་དེ་ནི་རྒྱལ་ཁབ་ལ་ངོ་ལོག་ཡིན་ལུགས་བསྙད་བཏགས་ནས། ཉེན་རྟོག་པས་ཕྱི་ཟླ་8་པའི་ཚེས་1་ཉིན་ཁོང་རང་ཁྱིམ་ནས་འཛིན་བཟུང་གིས་ཟི་ལིང་གྲོང་ཁྱེར་དུ་བཙན་ཁྲིད་བྱས་ཡོད་པ། བཙན་བྱོལ་དུ་ཡོད་པའི་བོད་མི་འབྲེལ་ཡོད་མིང་བརྗོད་འདོད་མེད་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རིན་ཆེན་སྐྱིད་ལགས་ནི་སློབ་གྲྭ་དེ་གའི་དགེ་རྒན་རྙིང་ཤོས་ཤིག་ཡིན་འདུག་པ་དང་། ཉེ་སྔོན་རྒྱ་ནག་གཞུང་གིས་སེང་འབྲུག་སྟག་རྩེ་སློབ་གྲྭ་སྒོ་བརྒྱབ་རྗེས། རྒྱ་ནག་ཉེན་རྟོག་པ་ཁོ་མོའི་ནང་དུ་ཐེངས་འགའ་ཤས་ཡོང་སྟེ་འདྲི་རྩད་དང་ཁོ་མོའི་སྐད་འཕྲིན་ལ་ཞིབ་བཤེར་སོགས་བྱས་འདུག་ཕྱི་ཟླ་8་པའི་ཚེས་1་ཉིན་ཁོ་མོ་བཙན་ཁྲིད་བྱས་ནས་ས་གནས་ཉེན་རྟོག་ཁང་དུ་ཉིན་གྲངས་གཉིས་རིང་བཀག་སྐྱིལ་འོག་བཞག་འདུག་པ་དང་། ཁོ་མོ་སེམས་པ་མ་སྐྱིད་པའི་གནས་སྟངས་ལ་བསྙད་དེ་ཟི་ལིང་སྨན་ཁང་དུ་ཁྲིད་དགོས་ལུགས་བརྗོད་དེ། དོན་དངོས་གང་དུ་ཁྲིད་མིན་གནས་ཚུལ་ཤེས་རྟོགས་མེད་པ་གནས་ཚུལ་འབྱུང་ཁུངས་པ་དེས་ངོ་སྤྲོད་བྱས་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་གཞུང་གིས་སེང་འབྲུག་སྟག་རྩེ་སློབ་གྲྭའི་དགེ་རྒན་དང་འབྲེལ་ཡོད་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག་པར་མ་ཟད། དགེ་རྒན་ཚོ་མཚམས་རེར་ཉེན་རྟོག་ཁང་དུ་འབོད་འགུག་གིས་དྲི་རྩད་དང་ཞིབ་བཤེར་སོགས་བྱེད་བཞིན་ཡོད་འདུག་ལ། དགེ་རྒན་ཚོར་རང་གི་ས་གནས་ལས་གཞན་ས་ཆ་གང་དུ་ཡང་འགྲོ་སྐྱོད་མི་ཆོག་པའི་བཙན་བཀའ་བཏང་བར་བརྟེན། འབྲེལ་ཡོད་ཚོས་ས་གནས་རྒྱ་ནག་གི་འགོ་ཁྲིད་ཚོའི་སློབ་གྲྭའི་ཁང་པ་དང་རྒྱུ་དངོས་སོགས་ཚང་མ་གཞུང་བཞེས་གཏོང་སྲིད་པར་འཇིགས་སྣང་ཆེན་པོ་བྱེད་བཞིན་ཡོད་འདུག་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་དང་བཅས་པ་རྒྱ་ནག་གི་ངོ་བོ་བསྒྱུར་ཐབས་ཀྱི་ཐབས་ཇུས་རིམ་པ་འདིང་གི་ཡོད་པ་གནད་དོན་དབྱེ་ཞིབ་པ་དང་བོད་ནང་གི་བོད་མི་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་ཅིང་། ཞི་ཅིན་ཕིང་གིས་བོད་ཀྱི་བརྟན་ལྷིང་ནི་ས་མཚམས་ཀྱི་སྲུང་སྐྱོབ་ལ་ཐུག་པ་དང་། ས་མཚམས་བརྟན་པོ་ཡོད་ན་རྒྱ་ནག་གཅིག་གི་གོང་བུར་ཕན་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། ཉེ་བའི་ཆར་བོད་ནང་བྱིས་པ་ལོ་ཆུང་8་ཡན་ལ་དབྱར་ཁའི་སྒར་ནང་དམག་སྦྱོང་སྤྲད་པ་དང་། བོད་ནང་སློབ་གྲྭ་ཆེ་བ་ཐོན་པའི་སློབ་ཕྲུག་ཚོ་དམག་ཁོངས་སུ་འཛུལ་ཞུགས་བྱས་ཚེ། དཔལ་འབྱོར་གྱི་མཐུན་འགྱུར་སྦྱོར་རྒྱུའི་ཁས་ལེན་གྱི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་དང་འབྲེལ་བའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གཞུང་གིས་བོད་ནང་དུ་མཐོ་རིམ་སློབ་མ་སོ་སོར་དམག་མིར་འཛུལ་ཞུགས་དང་འབྲེལ་བའི་སྐུལ་སློང་གི་ཡི་གེ་བཏང་བ་དེའི་ནང་། རང་ལོ་18་ནས་22་བར་གྱི་མཐོ་རིམ་སློབ་མ་ཚོ་དམག་མིར་ཞུགས་པ་ཡིན་ན། མཐོ་སློབ་ཀྱི་སློབ་ཡོན་ཆ་ཚང་གཞུང་ཕྱོགས་ནས་ཁ་གསབ་བྱེད་རྒྱུ་ཡིན་པ་མ་ཟད། གཙུག་ལག་སློབ་ཆེན་དང་མཐོ་སློབ་ཁག་ཏུ་སྔར་ས་ནས་སློབ་འཇུག་ཟིན་པ་རྣམས་རྗེས་སུ་དམག་མིའི་དུས་ཡུན་ཚང་བའི་རྗེས་རང་སོར་འཇོག་རྒྱུ་ཡིན་པ་ཆ་རྐྱེན་བཏོན་འདུག་ཅིང་། དམག་མིར་ཞུགས་འདོད་ཡོད་རིགས་རྣམས་2021་ལོ་ཡི་སྤྱི་ཟླ་8་པའི་ཚེས་15་འགྱངས་མེད་འགེངས་ཤོག་བཀང་དགོས་པ་འཁོད་འདུག་པ་དང་། ཡང་དེ་སྔ་གཞུང་གིས་སློབ་ཡོན་སྤྲད་ཟིན་པའི་མཐོ་རིམ་སློབ་མ་རྣམས་ལོ་གཉིས་རིང་ངེས་པར་དུ་དམག་མིར་ཞུགས་དགོས་པ་འཁོད་འདུག་བོད་ནང་གནས་སྡོད་མཐོ་རིམ་སློབ་མ་ཞིག་གིས། སྤྱིར་སློབ་གྲྭ་ཁག་ཏུ་དམག་སྦྱོང་སྔ་མོ་ནས་བྱེད་ཀྱི་ཡོད་ཀྱང་། ད་རེས་སྲིད་གཞུང་གིས་སྔར་དང་མི་འདྲ་བར་མཐོ་རིམ་སློབ་མ་སྒེར་སོ་སོར་གཞུང་ཕྱོགས་ནས་དམག་མིར་བསྡུ་རུབ་བྱེད་ཕྱོགས་དང་འབྲེལ་བའི་ཡི་གེ་བཏང་བ་དེ་ཐོག་མ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་འགྲེལ་བརྗོད་གནང་སོང་། གོང་ཞུས་གནས་ཚུལ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ནང་དུ་དམག་མི་བསྡུ་རུབ་ཀྱི་དམག་དོན་ལས་འགུལ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དེའི་དམིགས་ཡུལ་གཙོ་བོ་ཞིག་ནི། 2020་ལོ་ནས་བཟུང་འཕགས་བོད་ས་མཚམས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་རབ་དང་རིམ་པ་བྱུང་བའི་ཁྲོད། རྒྱ་ནག་ལ་ཕྱོགས་ཡོངས་ནས་ཕམ་ཁ་ཆེན་པོ་བྱུང་ཡོད་པ་དེ་རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་མེད་ཀྱང་། རྒྱ་ནག་ནང་དུ་གསར་འགོད་པ་དང་གནད་དོན་དབྱེ་ཞིབ་པ་ཚོས་ཕམ་ཁ་དེ་དང་འབྲེལ་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པར་བརྟེན། དེ་དག་ལ་གདོང་ལེན་ཡོང་བར་གཙོ་བོ་ས་མཐོར་གོམས་འདྲིས་ཆེ་བའི་བོད་པའི་བཅིངས་འགྲོལ་དམག་མི་ཟེར་བའི་དམག་དཔུང་ནུས་ཤུགས་ཆེ་རུ་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། འཕགས་བོད་ས་མཚམས་ཐོག་ལ་ཡང་སྒྲིག་འཇུག་བྱས་པའི་དམག་མི་དེ་ཚོ་ལ་ཡང་དེ་ས་ཁམས་དང་ས་བབ་འདི་དང་མཐུན་པའི་གི་ཐོག་ནས་ཨ་ནི་ཅིག་རྒྱུན་རིང་པོ་གནས་ཐུབ་པ་དང་རྒྱུན་རིང་པོ་ས་ཆ་འདི་ལ་ཡང་ཅིག་བསྡད་ཐུབ་པའི་གི་འདི་འདྲས་ཀྱི་ད་རྒྱལ་ནང་ནས་སླེབས་རྒྱུ་གི་རྒྱ་ནག་གི་དམག་མི་དེ་ཚོ་ལ་ཡང་ནུས་པ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་མ་འོངས་པ་ལ་ཡང་ད་རྒྱ་ནག་གི་ཅིག་ས་མཚམས་བརྟན་པོ་ཅིག་བཟོ་ཡ་དང་ས་མཚམས་བརྟན་པོ་སྲུང་ཡ་གི་འདི་འདྲས་ཀྱི་རྣམ་གྲངས་ཀྱི་ཐོག་ནས་ད་བོད་ནང་ལོགས་ལ་ཡང་ད་ལྟ་ལས་འཆར་རབ་དང་རིམ་པ་སྤེལ་ཡོད་རེད། ད་ལྟ། སྤྱིར་རྒྱ་ནག་རྒྱལ་ནང་ནས་བོད་དུ་འབྱོར་བའི་རྒྱ་མི་ཚོ་བོད་མཐོ་སྒང་དུ་འབྱོར་བའི་སྐབས་ལ་དུག་གི་ན་ཚ། Altitude Sickness། ཡི་དཀའ་ངལ་འཕྲད་ཀྱི་ཡོད་པ་ཡོངས་གྲགས་ཡིན་ཞིང་། ཉེ་སྔོན་སྤྱི་ཟླ་8་པའི་ཚེས་4་ཉིན་རྒྱ་ནག་གོ་ལའི་དུས་བབ་ཀྱིས་གནས་ཚུལ་སྤེལ་བའི་ནང་། བོད་མཚོ་སྔོན་ཁུལ་དུ་རྒྱ་ནག་གཞུང་གིས་ས་མཐོར་འཚོ་གནས་ཐུབ་མིན་གྱི་རིགས་རྫས་བརྟག་དཔྱད་བྱེད་སའི་ལྟེ་གནས་ཤིག་བསྐྲུན་བཞིན་ཡོད་པ་བསྒྲགས་འདུག་པ་དེ་ནི། འཛམ་གླིང་གི་མཐོ་སྒང་ལ་རིགས་རྫས་བརྟག་དཔྱད་བྱེད་ས་ཆེ་ཤོས་དེ་ཆགས་རྒྱུ་ཡིན་པ་བརྗོད་འདུག་པ་མ་ཟད། འབྱུང་འགྱུར་ལོ་15འི་ནང་ཚུད་ལ་མི་གྲངས་འབུམ་གཅིག་ལ་བརྟག་དཔྱད་བྱ་ཐུབ་རྒྱུ་ཡིན་པ་བསྒྲགས་འདུག་འོན་ཀྱང་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་སྐུ་ཞབས་པི་ཇི་ཁ་མད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། It is basically for the People's Liberation Army. རིགས་རྫས་བརྟག་དཔྱད་བྱེད་སའི་ལྟེ་གནས་འདི་ནི་གཙོ་བོ་རྒྱ་ནག་རྒྱལ་ནང་ནས་ཡོང་བའི་བཅིངས་འགྲོལ་དམག་མིའི་ཆེད་དུ་ཡིན་པ་ལས། བོད་མི་ཚོ་ལ་ལ་དུག་ན་ཚ་དང་། ས་མཐོ་ཡི་དཀའ་ངལ་རིགས་ཧ་ལམ་མེད་པ་ལྟ་བུ་ཡིན་པ་མ་ཟད། བོད་མི་ཚོ་ནི་མཐོ་སྒང་དུ་འཚོ་གནས་ཐད་གོམས་འདྲིས་ཡོད་པའི་མི་རིགས་ཤིག་ཀྱང་ཡིན་པ་འགྲེལ་བརྗོད་གནང་སོང་། ཡང་གཞིས་ཀ་རྩེ་ཁུལ་དུ་རྒྱ་ནག་གི་བཅིངས་འགྲོལ་དམག་མི་ཟེར་བའི་སྨན་ཁང་ཨང་953་ནང་རིགས་རྫས་ཚོད་ལྟ་བྱེད་ཕྱོགས་དང་འབྲེལ་བའི་མཐུན་རྐྱེན་སྦྱོར་ཡོད་པ་དེ་དག་གི་དམིགས་ཡུལ་གཙོ་བོ་ཞིག་ནི་ལ་དུག་ན་ཚ་ལ་སོགས་པའི་ས་མཐོའི་ནད་གཞི་རིགས་ལ་སྔོན་འགོག་དང་སྨན་བཅོས་ཀྱི་མཐུན་རྐྱེན་ཡག་ཏུ་གཏོང་རྒྱུའི་ཆེད་དུ་ཡིན་པ་རྒྱ་ནག་གཞུང་གིས་བསྒྲགས་འདུག་ཡང་རྒྱ་ནག་གིས་ས་མཚམས་བརྟན་ལྷིང་ཞེས་བརྗོད་དེ་ས་མཚམས་ཁུལ་དུ་འཛུགས་སྐྲུན་ཡར་རྒྱས་དང་དམག་མི་འབོར་ཆེན་འགྲེམས་འཇོག་སོགས་བྱས་དང་བྱེད་མུས་ཡིན། འོན་ཀྱང་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་ས་མཚམས་བརྟན་ལྷིང་ཟེར་བ་དེ་ཡིས་རྒྱ་གར་གཙོས་པའི་བོད་འབྲེལ་ཁྱིམ་མཚེས་རྒྱལ་ཁབ་ཁག་ལ་བདེ་སྲུང་གི་ཐོག་ནས་དོ་ཕོག་ཤུགས་ཆེར་ཡོང་གི་ཡོད་པ་མ་ཟད། ད་དུང་རྒྱ་ནག་གཞུང་གིས་མཐའ་མཚམས་ཁུལ་དུ་གྲོང་གསེབ་གསར་རྒྱག་ལས་གཞི་སྤེལ་བཞིན་ཡོད་པ་དེའི་ཐབས་ཇུས་གཙོ་བོ་ཞིག་ནི་མི་སེར་དཀྱུས་མ་དང་དམག་མི་གཉིས་ཟུང་འབྲེལ་གྱིས་མཐའ་མཚམས་སྲུང་བའི་ཐབས་ཇུས་ཤིག་ཡིན་པ་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། མཐའ་མཚམས་ཁག་ལ་རྒྱ་ནག་གི་གྲོང་གསེབ་གསར་བ་བརྒྱབ་ནས་གྲོང་ཚོ་གསར་བ་བརྒྱབ། གྲོང་ཚོ་གསར་བ་འདིའི་ནང་ལོགས་ལ་ཡ་ད་བོད་ཀྱི་འབྲོག་པ་དཔེར་ན་ནག་ཆུ་དང་དེ་ཚོ་ནས་ཅིག་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་དབོར་འདྲེན་བྱས་རྐང་བཙུགས་ནས་ཕ་གིར་བསྡད་བཅུག་དུས་ཙམ་པ་ལ་ཡ་གནས་སྟངས་འདི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་ཅིག་ས་མཚམས་བརྟན་པོ་སྲུང་ཡ་ལ་ཨ་ནི་ས་མཚམས་དེ་སྲུང་མཁན་དེ་ཨ་ནི་ཅིག་དམག་མི་གཅིག་པུ་མིན་པ་བྱས་ཨ་ནི་མི་སེར་དཀྱུས་མ་བེད་སྤྱོད་བཏང་ཡ་འདི་གི་རྒྱ་ནག་གི་ཐབས་ཇུས་ཆགས་བསྡད་རེད། བྱས་ཙང་ཐབས་ཇུས་དེ་རྒྱ་ནག་གི་དེ་ཐབས་ཇུས་ག་འདྲ་བྱེད་དགོས་ལབ་ན། མི་སེར་དང་དམག་མི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མཐའ་མཚམས་བརྟན་པོ་སྲུང་ཡ་གི་ཨ་ནི་ཐབས་ཇུས་ཆགས་བསྡད་རེད། རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་སྐུ་ཞབས་པི་ཇི་ཀ་མ་ཏི་ལགས་ཀྱིས་རྒྱ་ནག་གཞུང་གིས་མཐའ་མཚམས་ས་ཁུལ་ཁག་ཏུ་གྲོང་གསེབ་གསར་རྒྱག་ལས་གཞི་དང་འབྲེལ་བའི་སྐོར་གསུངས་དོན་ལ། China cannot station troops all along the 4,000 kilometers. སྤྱི་ལེ་4000་ཙམ་ཡོད་པའི་ས་མཚམས་ས་ཁུལ་ཚང་མའི་ཐོག་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་བྱེད་རྒྱུ་ཁག་པོ་ཆགས་ཡོད་པས། དེ་དག་གདོང་ལེན་ཡོང་བར་བོད་མི་གྲོང་གསེབ་པ་མང་པོ་ཞིག་ས་མཚམས་ཁུལ་དུ་བཙན་གྱིས་གནས་སྤོས་བཏང་གི་ཡོད། མཐའ་མཚམས་ཁུལ་དུ་གྲོང་གསེབ་གསར་རྒྱག་དེ་དག་བོད་མི་ཡི་ཁེ་ཕན་ཆེད་དུ་ཡིན་པ་ནམ་ཡང་བསམ་རྒྱུ་མེད། མཐའ་མཚམས་ཁུལ་དུ་གནས་སྤོས་ཟིན་པའི་བོད་མི་དེ་དག་གིས་མཐའ་མཚམས་སྲུང་སྐྱོབ་ཐད་ཕན་ཐོགས་ངེས་ཅན་ཞིག་ཡོང་གི་ཡོད་ལ། འདི་ནི་དམག་དོན་ཐབས་ཇུས་ཤིག་ཀྱང་ཡིན། གྲོང་གསེབ་དེ་དག་བརྒྱུད་རྒྱ་ནག་གཞུང་ཕྱོགས་ནས་རྒྱ་གར་གྱི་མཐའ་སྲུང་དམག་མིའི་གནས་སྟངས་སྐོར་ལས་སླ་པོའི་ངང་མཁྱེན་རྟོགས་ཡོང་ཐུབ་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་དེ་དང་ཕྱོགས་མཚུངས་འདི་ལོ་ནས་བཟུང་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་སློབ་གྲྭ་ཁག་གི་དབྱར་ཁའི་གུང་སེང་དང་བསྟུན་རྒྱ་ནག་གཞུང་གིས་དམག་དོན་དབྱར་གསེང་སྦྱོང་བརྡར་ཟེར་བའི་ལས་གཞི་ཞིག་སྤེལ་ཏེ། ལྷ་ས་དང་ཉིང་ཁྲི་སོགས་ནས་ལོ་ན་8་ནས་16་བར་གྱི་བོད་ཕྲུག་ཚོ་བསྡུ་སྐོང་གིས་དྲག་པོའི་དམག་དོན་ཟབ་སྦྱོང་སྤྲོད་ཀྱི་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་དམག་སྦྱོང་སྤྲད་ཟིན་པའི་བོད་ཕྲུག་དེ་དག་མ་འོངས་པར་མཐའ་མཚམས་ཁུལ་དུ་དྲག་དམག་ཆེད་དུ་བེད་སྤྱོད་གཏང་རྒྱུ་ཡིན་པ་ཚོད་དཔག་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཕྱི་ཟླ་8་པའི་ཚེས་9་ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ནག་ཆུ་གྲོང་ཁྱེར་ནས་ཉེན་རྟོག་པས་བོད་མི་110་དོ་དམ་བཙན་ཁྲིད་ཀྱིས་འདྲི་རྩད་བྱས་འདུག་ཅིང་། དེའི་ཁྲོད་ནས་བོད་མི་30་བཀག་ཉར་འོག་བཞག་ཡོད་པ་རེད། བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། འདི་ལོའི་ནག་ཆུའི་རྟ་རྒྱུག་དུས་ཆེན་དེ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་འཚོགས་རྒྱུ་མཚམས་འཇོག་བྱེད་རྒྱུ་ཡིན་པ་ས་གནས་རྒྱ་ནག་དབང་འཛིན་ལས་ཁུངས་ཀྱིས་གསལ་བསྒྲགས་བྱས་པ་དང་། དེ་བཞིན་ས་གནས་མི་མང་ཁྲོད་རྟ་རྒྱུག་གི་སྔོན་འགྲོའི་གྲ་སྒྲིག་སྐབས་ཀྱི་པར་རིས་དང་བརྙན་སོགས་སྐད་འཕྲིན་དང་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་སྐུར་དང་སྤེལ་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ་རེད། ཕྱི་ཟླ་8་པའི་ཚེས་9་ཉིན་ནག་ཆུ་གྲོང་ཁྱེར་བྱང་ལམ་གྲོང་ཚོའི་ནང་ཉེན་རྟོག་པ་11་ཙམ་སླེབས་ནས་གྲོང་མི་110་ཉེན་རྟོག་ཁང་དུ་འགྲོ་དགོས་པའི་བཀའ་རྒྱ་བཏང་བ་ལྟར་ཁྲིད་ཅིང་། ཉེན་རྟོག་པས་བོད་མི་དེ་དག་གི་རྟ་རྒྱུག་སྔོན་འགྲོའི་གྲ་སྒྲིག་སྐབས་ཀྱི་པར་རིས་དང་བརྙན་སོགས་སྐད་འཕྲིན་ནང་བརྒྱུད་སྐུར་བྱེད་ལུགས་ནག་ཉེས་བཙུགས་པ་དང་། ཡང་བརྒྱུད་སྐུར་བྱས་པའི་པར་རིས་དང་བརྙན་སོགས་ཀྱི་ནང་གཞུང་གི་ལས་བྱེད་པ་དང་ཉེན་རྟོག་པ། དེ་བཞིན་གཞུང་ལམ་སོགས་ཐེ་བའི་ཁ་པར་གྱི་བདག་པོ་ཚོར་རྒྱ་མིའི་སྒོར་མོ་5000་རེ་ཆད་པ་བཅད་པ་དང་། བདུན་ཕྲག་གཅིག་གི་ནང་ཉེན་རྟོག་ལས་ཁུངས་སུ་ཐེངས་རེ་ཐོ་འགོད་ཆེད་ཡོང་དགོས་ལུགས་བརྗོད་དེ་གློད་གྲོལ་བཏང་འདུག་འོན་ཀྱང་མི་གྲངས་30་ཙམ་ད་དུང་ཡང་བཀག་ཉར་འོག་བཞག་ཡོད་པ་བོད་ནང་གི་གནས་ཚུལ་མཁོ་སྤྲོད་པ་དེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་གྱི་ལས་དོན་སྤེལ་བའི་ཁོངས་མཐའ་མཚམས་ཀྱི་འགྲུལ་ལམ་དང་བོད་རང་སྐྱོང་ལྗོངས་ཟེར་བའི་ནང་གནམ་ཐང་མང་པོ་ཞིག་རྒྱ་སྐྱེད་བྱེད་ཀྱི་ཡོད་ལ། ད་ལྟ་ལྷ་ས་གོང་དཀར་གནམ་ཐང་རྒྱ་སྐྱེད་ཟིན་སྟབས། རྒྱ་ནག་གཞུང་གིས་ལོ་ངོ་ཁ་ཤས་ནང་འགྲུལ་པ་ས་ཡ་9་ཙམ་འོར་འདྲེན་བྱེད་ཐུབ་ཀྱི་ཡོད་པའི་སྔོན་དཔག་བྱེད་བཞིན་པ་དེས། བོད་ཀྱི་ངོ་བོ་རྩ་བརླག་ཏུ་འགྲོ་ཉེན་ཡོད་པ་ཉམས་ཞིབ་པས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ལྷ་ས་གོང་དཀར་གནམ་ཐང་གི་གནམ་གྲུ་སྒུག་ཁང་ཀྲི་3་པ་རྒྱ་སྐྱེད་ལས་གཞི་ཟིན་ཏེ་ཉིན་ཤས་སྔོན་ནས་འགྲུལ་བཞུད་འགོ་འཛུགས་ཀྱིས་བོད་ལྗོངས་མཁའ་འགྲུལ་ཀུང་སི་ཕུད་པའི་ལྷ་སར་འཕུར་མཁན་གྱི་རྒྱལ་ནང་གི་གནམ་གྲུ་ཚང་མ་འཕུར་རྒྱུ་ཡིན་པ་བརྒྱུད་བསྒྲགས་བྱས་ཡོད་ཅིང་། ལྷ་སའི་གོང་དཀར་གནམ་ཐང་འདི་བརྒྱུད་ནས་ཕྱི་ལོ་2025་བར་འགྲུལ་པ་ས་ཡ་9་ལྷག་དང་དངོས་ཟོག་ཀྲན་ཁྲི་8་ཙམ་འོར་འདྲེན་ཐུབ་ཀྱི་ཡོད་པ་དང་། གནམ་ཐང་འདི་བཞིན་མཐོ་ཚད་ཕི་ཊི་11712་ཐོག་ཡོད་པ་འདི་འཛམ་གླིང་ནང་གི་གནམ་ཐང་མཐོ་ཤོས་ཤིག་ཡིན་པ་དང་། ལས་འཆར་འདི་བཞིན་2016་ནས་20་ལོ་ལྔའི་ལས་འཆར་ཞིག་དང་། འདིའི་ཐད་འགྲོ་གྲོན་ཨ་སྒོར་ས་ཡ་603་གཏོང་ཡོད་པ་རེད་འདུག་འདི་ཡིས་ལྷོ་ཤར་ཨེ་ཤི་ཡ་དང་དཔལ་འབྱོར་འབྲེལ་མཐུད་བཟང་དུ་གཏོང་ཐབས་དང་རྒྱལ་ནང་གི་ཁྲོམ་རའི་ཡར་རྒྱས་ཆེད་དུ་དམིགས་པ་ཞིག་ཡིན་འདུག་ཀྱང་། རྒྱ་གར་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་པི་ཇི་ཀ་མད་ལགས་ཀྱིས་གསུངས་དོན་ལ། Dilute, sinicize the Tibet and kill the Tibetan culture. རྒྱ་ནག་གཞུང་གིས་གནམ་ཐང་རྒྱ་སྐྱེད་ཀྱི་སྒོ་ནས་གྲང་དམག་བསྡུ་རུབ་དང་བོད་ཀྱི་གཏེར་ཁ་འོར་འདྲེན། མི་རིགས་བསྲེ་ལྷད་ལ་དམིགས་པ་ཞིག་ཡིན་ཅིང་། བོད་མི་ས་ཡ་6་ཙམ་ལས་མེད་པའི་བོད་ནང་དུ་ལོ་ཤས་ནང་འགྲུལ་པ་ས་ཡ་9་ཙམ་འོར་འདྲེན་བྱེད་ཐུབ་ཀྱི་ཡོད་ན། བོད་མིའི་རིག་གཞུང་རྩ་མེད་འགྲོ་རྒྱུ་མ་གཏོགས་དར་སྤེལ་ཡོང་རྒྱུའི་རེ་བ་མེད་པ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ནང་བརྒྱབ་ཟིན་པའི་གནམ་ཐང་ཁག་སྟེ། ལྷ་ས་གོང་དཀར་གནམ་ཐང་དང་། ཉིང་ཁྲི་སྨན་གླིང་གནམ་ཐང་། ཆབ་མདོ་སྤོམ་མདའ་གནམ་ཐང་། མངའ་རིས་གནམ་ཐང་། གཞིས་ཀ་རྩེའི་ཞི་བདེ་གནམ་ཐང་སོགས་ཡིན་འདུག་པ་དང་། ད་དུང་ཡང་རྒྱ་ནག་གཞུང་གིས་མུ་མཐུད་ནས་གནམ་ཐང་གསར་རྒྱག་རིགས་བྱེད་མུས་ཡིན་པ་དེ་དག་མང་ཆེ་བ་དམག་དོན་དང་མི་མང་འགྲུལ་བཞུད་བྱེད་རྒྱུ་སོགས་གོ་ཉེས་སྤྱོད་ཆེད་དུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ལྷ་ས་གོང་དཀར་གནམ་ཐང་རྒྱ་སྐྱེད་བྱས་པ་དེས་སྤྱི་ཡོངས་ནས་ཕན་ཐོགས་ཡོད་པ་གང་ཞིག་ལ་རྒྱབ་ཏུ་བོད་མི་རིགས་རྩ་བརླག་གཏོང་རྒྱུས་མཚོན་དམག་དོན་འཐབ་ཇུས་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ལྷ་ས་དེ་བོད་ཀྱི་རྒྱལ་ས་ཆགས་བསྡད་ཡོད་རེད། ཨ་ནི་དེ་ཆབ་སྲིད་ཀྱི་ལྟེ་གནས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ཆོས་ཕྱོགས་གང་ཅིའི་ཐོག་ནས་ལྟེ་གནས་ཆགས་ཡོད་དུས་ཙམ་པ་ལ་ཡ་ད་དེ་ཅིག་རྒྱ་ནག་གི་ཅིག་དབང་སྒྱུར་བྱེད་ཡག་ལ་ཡ་ཨ་ནི་དྲག་པོའི་དམག་མི་དྲག་པོའི་གི་ད་ནུས་ཤུགས་བེད་སྤྱོད་བཏང་ཡག་ར། ད་གནམ་ཐང་རེད། རི་ལི་དེ་ལྕགས་ལམ་རེད། ད་ག་ནང་བཞིན་གྱི་གཞུང་ལམ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ། གནས་སྟངས་དེ་འདྲ་གི་ཐོག་ནས་ད་ད་ལྟ་གོང་དཀར་གནམ་ཐང་དེ་རྒྱ་སྐྱེད་བྱེད་ཡ་འདི་ལ་ཡ་ཅིག་སྤྱི་བཏང་སྤྱི་ཡོངས་ནས་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་རེད། ཡིན་ནའི་ལས་ཡང་ཅིག་རྒྱབ་ལོགས་ལ་ཡ་ཅིག་ཐབས་ཇུས་དང་དམག་དོན་གྱི་གནད་འགག་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཤག། ཡང་དམག་དོན་ཉམས་ཞིབ་པ་པི་ཇི་ཀ་མད་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། The Tibet, that airport can handle 80,000 tons. གོང་དཀར་གནམ་ཐང་དེ་བརྒྱུད་དོས་ཟོག་ཊོན་ཁྲི་བརྒྱད་ཙམ་དབོར་འདྲེན་བྱེད་ཀྱི་ཡོད་པ་དེ་ནི་རྒྱ་ནག་རང་གི་དཔལ་འབྱོར་ཁེ་ཕན་ལ་དམིགས་པ་ཞིག་ལས་བོད་མི་ས་ཡ་དྲུག་ལྷག་ཙམ་གྱི་དཔལ་འབྱོར་ཆེད་དུ་དམིགས་པ་ཞིག་མིན་པ། བོད་ནང་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བདེ་བའི་ཆེད་དུ་དམིགས་པ་ཞིག་ཡིན་པ་གསལ་པོ་རེད་ཅེས་གསུངས་གནང་གི་འདུག། དེ་བཞིན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་བོད་ནང་ལོགས་ལ་ཡ་ཨ་ནི་སྐད་བཏང་ནས་ཨ་ནི་ཁོང་ཚོ་ལ་ཅིག་རང་སྣང་ཆ་ལང་བྱེད་བཅུག་པ་དེ་ཨ་ནི་རྒྱ་ནག་གིས་བཤད་པ་དང་རྒྱ་ནག་གིས་བྱས་པ་བར་དུ་ལ་ཡ་ཧེ་བག་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག། དེ་བྱེད་དུས་ཙམ་པ་ལ་ཡ་དེ་ཏན་ཏན་ཨ་ནི་བོད་ཀྱི་ད་ཅིག་ས་བབ་རེད། བོད་ཀྱི་ད་ཁོར་ཡུག་ལ་ད་དོ་ཕོག་ཆེན་པོ་ཞེ་པོ་འགྲོ་གི་ཡོད་པ་དེ་ཨ་ནི་བཤད་མི་དགོས་པ་འདྲ་བོ་ཆགས་བསྡད་ཤག། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཁོངས་སུ་མ་ཚུད་པའི་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་དུ་ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་དང་། དཀར་མཛེས་བོད་རིགས་རང་སྐྱོང་ཁུལ། མགོ་ལོག་དང་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་བཅས་སུ་གནམ་ཐང་རེ་རེ་ཡོད་པ་མ་ཟད། རྔ་བ་བོད་རིགས་རང་སྐྱོང་ཁུལ་དང་ཀན་ལྷོ་ཁུལ་བཅས་སུ་གནམ་ཐང་རེ་རེ་དང་། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དུ་གནམ་ཐང་མི་འདྲ་བ་གསུམ་དང་། ཟི་ལིང་གྲོང་ཁྱེར་ལ་གནམ་ཐང་གཅིག་བཅས་ཁྱོན་གནམ་ཐང་10་ཐམ་པ་ཡོངས་གྲགས་སུ་བརྒྱབ་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ལམ་ནས་སླར་ཡང་རྒྱ་ནག་ནང་ཌེལ་ཊ་རྣམ་པར་གྱུར་པའི་ཀོ་བིཌ་19་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་གནས་ཚུལ་ཐོན་བཞིན་པ་དང་། བོད་ནང་ཁུལ་དང་རྫོང་རིམ་པ་སོགས་ས་གནས་གང་སར་ནད་ཡམས་དེ་ཁྱབ་གདལ་མི་ཡོང་བའི་ཆེད། ཕར་འགྲོ་ཚུར་འོང་གི་གཞུང་ལམ་ཆེ་ཁག་མང་པོར་འགག་སྒོ་བཙུགས་ནས་ནད་ཡམས་ཀྱི་ནད་རྟགས་མེད་པའི་དཔང་ཡིག་དང་། སྔོན་ཁབ་བརྒྱབ་ཡོད་མེད། ལུས་ཀྱི་ཚ་དྲོད། ས་གནས་གང་ས་ནས་ཡོང་བ་དང་གང་དུ་འགྲུལ་བཞུད་བྱས་པ་སོགས་བརྟག་དཔྱད་དང་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་པ་བོད་ནས་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། བོད་མི་དེས་དེང་སྐབས་རྒྱ་ནག་སྐམ་ས་ཆེན་པོའི་ས་གནས་གང་ས་ནས་བོད་ནང་རྒྱ་མི་ཧ་ཅང་གི་མང་པོ་ཡོང་བཞིན་པ་དང་། ནད་ཡམས་ཁྱབ་གདལ་སྐབས་རྒྱ་མི་དེ་དག་ཐོག་བཀག་སྡོམ་གང་ཡང་མེད་པར་ས་གནས་ཀྱི་འགྲུལ་བཞུད་འགྲུལ་སྐྱོད་གཅིག་པུར་ཞིབ་བཤེར་དང་དམ་དྲག་བྱས་པ་དེས་ཕན་ཐོགས་མེད་པའི་ཁར། ས་གནས་གང་སར་འགག་སྒོ་བཙུགས་ནས་བདེ་འཇགས་ཉེན་རྟོག་པ་དང་འཕྲོད་བསྟེན་མི་སྣ་བཅས་ཀྱིས་ཞིབ་བཤེར་ནན་པོ་བྱེད་བཞིན་པ་དེས་བོད་མི་ས་གནས་སུ་ཕར་ཚུར་འགྲུལ་བཞུད་བྱ་རྒྱུར་དཀའ་ངལ་སྣོན་མ་བཟོ་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག། ཕྱི་ཟླ་8་པའི་ཚེས་10་ཉིན་མོ་དེ་ནི་འཛམ་གླིང་གང་སར་བཙོན་པ་ཚོ་དྲང་བདེན་གྱིས་སྐྱོང་དགོས་པའི་དུས་དྲན་ཉིན་མོ་ཟེར་བར་སྲུང་བརྩི་བྱེད་སྲོལ་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བོད་ནང་རྒྱ་ནག་གཞུང་གི་བཙན་གནོན་འོག་ཚུད་པའི་བཙོན་པའི་གནས་སྟངས་གསལ་སྟོན་གྱི་འགྲེམས་སྟོན་ཞིག་བཤམས་པའི་ཐོག་ནས་སྲུང་བརྩི་བྱས་འདུག། རྒྱ་ནག་གཞུང་གིས་བོད་ནང་གི་བཙོན་པ་ཚོར་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བར་བརྟེན་ནས་བོད་མི་མང་པོ་འདས་གྲོངས་དང་ཛ་དྲག་སྨན་ཁང་དུ་སྐྱེལ་དགོས་བྱུང་བ། གར་སོང་ཆ་མེད་དུ་གྱུར་བ་སོགས་གནས་ཚུལ་སྣ་ཚོགས་ཡོང་གི་ཡོད་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་བཙོན་ཁང་ནང་མནར་གཅོད་མཚམས་འཇོག་དང་བོད་མི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་དང་། དམིགས་བསལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་འདུག། ཡང་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་ཚོར་རྒྱལ་སྤྱིའི་ཁྲིམས་སྒྲིག་ཁང་ནང་འཁོད་པའི་རང་དབང་གི་ཐོབ་ཐང་གང་ཡང་མེད་པའི་ཐོག་ད་དུང་རྒྱ་ནག་གཞུང་གིས་ཁོང་ཚོ་ནི་མི་གསོད་ལག་དམར་ལྟ་བུའི་ལྟ་ཚུལ་བཟུང་སྟེ་མནར་གཅོད་གཏོང་བཞིན་པའི་བྱ་སྤྱོད་དེ་ནི་ཆེས་ཐབས་སྡུག་ཡིན་པ་གསུངས་ཡོད་པ་རེད། བཙོན་པ་ཚོར་དྲང་བདེན་གྱིས་སྐྱོང་དགོས་པའི་རྒྱལ་སྤྱིའི་ཉིན་མོ་ནི་ཐོག་མར་ཕྱི་ལོ་1974་ལོར་ཁེ་ན་ཌར་འགོ་འཛུགས་བྱས་ཤིང་། རིམ་པས་རྒྱལ་སྤྱིའི་སྤྱི་ཚོགས་ནང་སྲུང་བརྩི་བྱེད་སྲོལ་དུ་གྱུར་ཡོད་པ་རེད། ཕྱི་ལོ་2021་ཟླ་བ་8་པའི་ཚེས་10་ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དོན་གཅོད་ཁང་གི་དྲུང་ཆེ་བསོད་རྡོར་ལགས། གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་བཅས་ནས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཆེན་ཞུའེ་པེན་མཆོག་གི་བཞུགས་ཡུལ་དུ་བཅར་ནས་མཇལ་འཕྲད་ཞུས་འདུག། ཐའེ་ཝན་གྱི་སྲིད་འཛིན་ཆེན་ཞུའེ་པེན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་སྐོར་བཀའ་འདྲི་གནང་ཐོག་ཁོང་གི་ཐུགས་རེ་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་གནང་ཐུབ་རྒྱུ་དེ་ཡིན་པ་གསུངས་ཡོད་པ་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གནས་ཚུལ་སྤེལ་འདུག། སྲིད་འཛིན་ཟུར་པ་ཆེན་ཞུ་པིན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ཆོས་ལུགས་དབུ་ཁྲིད་ཞིག་ཡིན་པ་མ་ཟད། ཐེ་ཝན་ནང་དད་ལྡན་ཧ་ཅང་གི་མང་པོ་ཡོད་པས། ཁོང་སྲིད་འཛིན་ལས་ཐོག་སྐབས་རྒྱལ་ཁབ་ཀྱི་སྲིད་འཛིན་རིམ་པའི་གདན་ཞུ་དང་མཇལ་འཕྲད་ཞུས་ཡོད་ལ། ཁོང་གིས་བཙན་བྱོལ་སྒྲིག་འཛུགས་དེ་གཞུང་ཞིག་ལ་ངོས་འཛིན་པའི་ཐོག་ནས་བོད་མིའི་ཕྱི་སྐྱོད་ལག་དེབ་IC་གཞུང་འབྲེལ་གྱི་ངོས་ལེན་དང་ཐོངས་མཆན་ཡང་ཕྱི་སྲིད་ལས་ཁུངས་བརྒྱུད་སྤྲོད་པའི་ལམ་སྲོལ་གསར་གཏོད་གནང་ཡོད་པ་ངོ་སྤྲོད་གནང་འདུག་འོན་ཀྱང་ད་ལྟའི་ཐེ་ཝན་གཞུང་ཕྱོགས་ནས་འདི་ལྟར་ངོས་ལེན་གནང་བཞིན་ཡོད་མེད་གསལ་ཁ་མེད་པ་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་62་འཁོར་བའི་དུས་དྲན་དང་བསྟུན་རྐང་བྲོ་གླུ་གཞས་འགྲན་བསྡུར་གནང་ཞིང་2021་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་ཨང་དང་པོར་རྔོན་པའི་རུ་ཁག་ཐོབ་ཡོད་པ་རེད། ད་རེས་དབྱར་སྐྱིད་ཀྱི་མཐའ་མའི་འགྲན་བསྡུར་གསལ་བསྒྲགས་ཀྱི་མཛད་སྒོ་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཆེད་ཕེབས་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་ཟློས་གར་ཚོགས་པའི་རྔོན་པ་རུ་ཁག་དང་རྒྱ་ལུ་རུ་ཁག་གཉིས་དབར་ལོ་ལྟར་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་བྱེད་སྲོལ་ཡོད་པ་ལྟར། འདི་ཚེས་11་ཉིན་རུ་ཁག་གཉིས་དབར་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་རྔོན་པ་རུ་ཁག་ལ་ཐོབ་ཞིང་། སྐབས་དེར་རུ་ཁག་དེ་གཉིས་ཀྱི་རུ་དཔོན་བསྟན་འཛིན་འབྱོར་ལྡན་ལགས་ཀྱིས་འདས་པའི་ལོ་ལྔའི་ནང་བསྟུད་མར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི། ཁོ་ཚོའི་རུ་ཁག་ངོས་ནས་རྒྱུན་དུ་ནས་རྐང་བྲོ་གླུ་གཞས་ཐད་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད། འོན་ཀྱང་ཏོག་དབྱིབས་ནད་དུག་གི་དབང་གིས་སྲོལ་རྒྱུན་གཞས་སྣ་མཁོ་སྒྲུབ་བྱེད་ཕྱོགས་ཐད་དཀའ་ངལ་འཕྲད་ཡོད་པ་འགྲེལ་བརྗོད་གནང་སོང་། དཀའ་ལས་ད་ཞུ་འདུག་ར། ཁ་ཅིག་ལ་ཕྱི་ལོགས་ལ་འགྲོ་ཆོག་གི་མི་འདུག་གཞས་འཚོལ་ག་ཨ་ནི་འགྲོ་ན་གི་ད་ཕར་ཕྱོགས་གཞས་སློང་ག་འགྲོ་དུས་ད་ཕར་ཕྱོགས་མི་དེ་གི་ཞེད་སྣང་སྐྱེ་གི་འདུག་ད་ན་ཚ་རྐྱེན་གྱིས་ཡོང་བཅུག་གི་མི་འདུག་བྱས་ཙང་ད་ང་ཚོ་མང་ཆེ་ད་ད་ལོ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ང་རང་ཚོ་རྙིང་མ་གི་ཟློས་གར་གཞས་རྙིང་པ་ནས་ཡོད་ར་2000་གི་བར་ལ། འོ་དེ་ལ་ང་ཚོ་གི་ད་གཞས་གཅིག་ད་ང་ཚོ་འོ་འདི་བྱས། ཨ་ནི་གཅིག་ང་རང་ཚོ་གི་ད་དེང་སང་ཡུ་ཊུབ་ནང་ལ་དམངས་གཞས་འདི་ར། བོད་ཀྱི་དམངས་གཞས་གཞས་རྙིང་པ་འདི་འདི་འདྲ་ཚེ། ཡང་སྐབས་དེར་རྒྱ་ལུ་རུ་ཁག་གི་རུ་དཔོན་བསྟན་འཛིན་ཉི་མ་ལགས་ཀྱིས་ཁོང་ཚོ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་ལམ་ནས་བོད་ཀྱི་རིག་གཞུང་སྒྱུ་རྩལ་དེ་བཞིན་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་དེ་ཡིན་པས། སེམས་ཤུགས་མ་ཆག་པར་མུ་མཐུད་ནས་རྗེས་མ་ལོར་ཤུགས་སྣོན་རྒྱག་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། ནི་ང་རང་ཚོ་རུ་ཁག་ངོས་ནས་ད་གང་ཐུབ་ཐུབ་བྱེད་ཡོད་ཡ། ད་ག་རེ་ཡིན་ན་རེད་ད། ད་ཁོང་ཚོས་ག་རེ་བྱེད་ཡོད་ང་ཚོ་ནི་ཧ་གོ་གི་མ་རེད་ཡ། ང་ཚོས་ག་རེ་བྱེད་ཁོང་ཚོས་ཧ་གོ་གི་མ་རེད་ཡ། ང་ཚོས་ག་རེ་ཡིན་ད་ག་དུས་ན་ད་ག་ལ་འབད་བརྩོན་བྱེད་ཡ། ཐོབ་པ་ལ་རྩིས་རྒྱག་ཡོད་ད་ར། སེམས་ཤུགས་ད་ཆག་ཡོད་མེད་ཡ། ཡིན་ནའི་ད་ཤོར་ཤོར་གྱི་ད་ཐང་གི་ཆད་མ་སོང་ད་འདི་ཨུ་ཚུགས་རྒྱག་ཡ་ནེག་སི་ཇོ་མོ་ལོ་ད་ཡན་ཇོ་གོ་ནི་ཡ། ནི་རྔོན་པ་རུ་ཁག་ཅན་ལྟ་ཆོག་ཐེངས་འདིའི་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་ཀྱི་གཞས་སྣ་འཁྲབ་སྟོན་འདིའི་ནང་མི་སེམས་འགྱུར་བ་ཐེབས་ཡ་དང་འབྲེལ་བའི་གནད་དོན་མང་པོ་ཞིག་འདུག་ལ། ལྷག་པར་དུ་ཟློས་གར་གྱི་ངོ་བོ་ཐོག་ནས་བལྟས་པ་ཡིན་ནའི་ང་ཚོས་བཙན་བྱོལ་ནང་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་རྒྱུའི་ཐད་སེམས་འཚབ་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་གསལ་སྟོན་བྱས་སོང་ལ། རྒྱ་ནག་གཞུང་གི་ངོས་ནས་ཀྱང་གནས་སྟངས་དེ་དང་འབྲེལ་ནས་བེད་སྤྱོད་ལོག་པ་མང་པོ་ཞིག་གཏོང་གི་ཡོད་པ་དེ་དག་ཧ་ཅང་གི་སེམས་འཚབ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་གསུངས་གནང་སོང་། ལུང་པ་ཡོད་མ་རེད། ས་སྦར་གང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཡང་འཁྲུག་རྩོད་བྱེད་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཁ་གཏད་དེ་རྒྱ་ནག་འདྲ་བོ་ཞིག་ཐུག་བསྡད་ཡོད་རེད། དེ་འདྲའི་གི་ཅིག་དཀའ་ངལ་ཞིག་གི་འོག་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདི་ལ་ད་ལྟའི་དུས་ཚོད་འདི་ལ་ད་སྔར་དང་མ་འདྲ་བའི་གི་ང་ཚོ་ཅིག་གོང་བུ་གཅིག་སྒྲིལ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་པ་ཡིན་ནའི་ད་གནས་སྟངས་འདི་འདྲ་ཅིག་ནང་ལྷུང་བསྡད་ཡོད་པ་འདི་དངོས་གནས་དྲང་གནས་ཅིག་སེམས་འཚབ་སྐྱེ་འོས་པ་ཅིག་རེད། ང་ཚོ་ཡི་སེམས་འཚབ་མེད་པ་དེ་འདྲ་གང་ཡང་མ་རེད། སེམས་འཚབ་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ལག་པ་བསྡམས་བྱས་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་གྱུར་བསྡད་ཤག་བྱས་ན་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཚོ་ལ་དགོངས་པ་བཞེས་བྱས། རྒྱ་ཆེ་ས་ནས་བསམ་བཏང་བྱས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་དགོངས་པ་བཞེས་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་ནས་ད་རིང་ཟློས་གར་གྱི་འཁྲབ་སྟོན་འདིའི་བརྒྱུད་ནས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ཡང་སྐབས་དེར་དམིགས་བསལ་སྐུ་མགྲོན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཡི་གཞུང་གི་ཆོས་རིག་ལས་ཁུངས་ཀྱི་ཚོགས་གཙོ་སྐུ་ཞབས་འཇམ་དཔལ་དབང་འདུས་ལགས་ཀྱིས། ཨ་རུ་ན་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་ཀྱིས་2021་ལོའི་དབྱར་སྐྱིད་ཐོག་འཚམས་འདྲིའི་གསུང་འཕྲིན་སྩལ་བ་ཞིག་སྒྲོག་སྦྱང་གནང་བའི་ནང་། The people of Arunachal Pradesh are especially indebted to the Tibetan Institute of Performing Arts. བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་མོན་པའི་གཞོན་སྐྱེས་རྣམས་ལ་ཟློས་གར་སྒྱུ་རྩལ་སློབ་ཁྲིད་གནང་བར་ངོས་ཀྱིས་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། བོད་ཀྱི་ཟློས་གར་ཚོགས་པས་འདས་པའི་ལོ་ངོ་60་ལྷག་གི་རིང་བོད་ཀྱི་རིག་གཞུང་རྒྱུན་འཛིན་བྱས་དང་བྱེད་མུས་ཡིན་པར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་སྒྲོག་སྦྱང་གནང་སོང་། སྤྱིར་2017་ལོ་ནས་བཟུང་ཨ་རུ་ན་ཅལ་མངའ་སྡེ་ཡི་མོན་ས་ཁུལ་ནས་ན་གཞོན་ཁག་ཅིག་བཞུགས་སྒར་དུ་ཆེད་བཅར་གྱིས་བོད་ཀྱི་ཟློས་གར་ཚོགས་པ་རུ་ཟློས་གར་རིག་གཞུང་ལ་སྦྱོང་བརྡར་བྱས་པའི་རྗེས་འབྲས་སུ་ད་ཆ་ཨ་རུ་ན་ཅལ་མངའ་སྡེའི་ནང་མོན་ཟློས་གར་ཚོགས་པ་ཟེར་བ་ཞིག་གསར་འཛུགས་གནང་ཐུབ་བྱུང་ཡོད་པར། དེ་དག་གཙོ་བོ་བོད་ཀྱི་ཟློས་གར་ཚོགས་པའི་མཐུན་འགྱུར་ལ་བརྟེན་ནས་བྱུང་བ་ཞིག་ཡིན་པས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་འཇམ་དཔལ་དབང་འདུས་ལགས་ཀྱིས་གསུངས་གནང་སོང་། ད་དབུ་བརྙེས་ཀྱི་ལོ་གསུམ་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་ད་སོ་སོ་གི་ད་དཔེར་ན་ཆ་བཞག་ན་ད་གཞས་བཏང་ཡ་རེད། འཁྲབ་ཡ་རེད། དེ་ཙམ་མ་ཡིན་པ་སོ་སོ་གི་རིག་གཞུང་གི་ངོ་བོ་དེ་བྱ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞུས་ཙང་ཨ་ནི་ད་ལྟ་དེ་ང་ཚོ་གཟིགས་མོ་གཟིགས་པ་རེད། ཧང་སང་གི་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་ཨ་ནི་ད་ལྟ་དམིགས་བསལ་ད་ལྟ་དེ་བོད་གཞུང་ཟློས་གར་ནས་ཆེ་ཕྲ་ཆུང་གསུམ་ཚང་མ་གི་རྒྱབ་སྐྱོར་ཧང་སང་གནང་སོང་། ད་ལྟ་ཡིན་ན་དེ་ནས་གནང་ཡ་གི་རེ་བ་ཡོད་ཞུ་ཡ་ཡིན། གཞི་རྩའི་ཆ་ནས་བོད་ཀྱི་ཟློས་གར་ཚོགས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཟུང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཆེད་ཕྱི་ལོ་1959ལོར་འགོ་འཛུགས་གནང་སྟེ་འདི་ལོར་མི་ལོ་ཧྲིལ་པོ་62འཁོར་གྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་བཞུགས་པཱ་དགྲ་འདུལ་ལགས་ནི། དེ་སྔོན་ཕྱི་ལོ་1956ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་སངས་རྒྱས་རྗེས་དྲན་ལོ་2500འཁོར་བའི་མཛད་སྒོའི་ཐོག་ཆིབས་བསྒྱུར་ཞབས་སོར་འཁོད་སྐབས། བོད་ཀྱི་ས་མཚམས་རྣ་ཐོས་ལ་ནས་སྒང་ཏོག་བར་སྐུ་ཆས་འོར་འདྲེན་ཞུ་མཁན་གྱི་ཁོངས་ཀྱི་གྲས་པ་ཞིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འབྲས་ལྗོངས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་པཱ་དགྲ་འདུལ་ལགས་སར་དངོས་སུ་བཅར་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། བོད་ས་མ་ཤོར་གོང་ནས་བཙན་བྱོལ་དུ་འབྱོར་མཁན་གྱི་མི་ཐོག་ཉུང་ཤས་ཤིག་ལས་ལྷག་མེད་པ། དེའི་ནང་ནས་གཅིག་ནི་སྒང་ཏོག་གནས་སྡོད་རང་ལོ་86ལ་སོན་པའི་པཱ་དགྲ་འདུལ་ལགས་ཡིན་པ་དང་། ཁོང་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལ་ནས་འབྲས་ལྗོངས་རྒྱལ་ས་སྒང་ཏོག་བར་ཚོང་འབྲེལ་གྱི་དངོས་ཟོག་རིགས་རྟ་དྲེལ་བརྒྱུད་འོར་འགྲེམས་གནང་ནས་གྲས་པ་བྱས་ནས་འཚོ་བ་སྐྱེལ་ཡོད་འདུག་ཅིང་། ཕྱི་ལོ་1956ལོ་མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་འབྲས་ལྗོངས་བརྒྱུད་རྒྱ་གར་ལ་གནས་གཟིགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས། རྣ་ཐོས་ལ་ནས་སྒང་ཏོག་བར་ཁོང་༸གོང་ས་མཆོག་དང་སྐུ་འཁོར་ལྷན་རྒྱས་ཀྱི་སྐུ་ཆས་འོར་འདྲེན་གནང་རྒྱུའི་གོ་སྐབས་དང་མཉམ་དུ། མི་ཚེའི་ནང་ཐེངས་དང་པོ་༸གོང་ས་མཆོག་སྐུ་དངོས་སུ་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་འདུག་དེ་ནི་ཁོང་གི་མི་ཚེའི་ནང་གི་སྐལ་པ་བཟང་ཤོས་ཤིག་ལ་ངོས་འཛིན་ཞུ་བཞིན་འདུག་སྐལ་པ་བཟང་པོ་ཞེ་པོ་བྱུང་། སྐུ་མདུན་དང་པཎ་ཆེན་རིན་པོ་ཆེ་ཡེ་ར་མ་གནས་གཟིགས་ལ་ཕེབས་དུས་ཙམ་པ་ང་ཚོ་གྲས་ཀྱི་སྐུ་ཆས་དབང་གི་ཡིན། སྐུ་ཆས་དབང་ནས་སྐུ་མདུན་གྱི་རྗེས་འཇུག་དེ་འདྲ་མང་པོ་ཡར་ཕེབས་དུས་གནང་སོང་། མར་ཕེབས་དུས་གནང་སོང་། རྗེས་འཇུག་ཡག་པོ་ཞེ་པོ་རེད་སོང་། དེ་ནས་བཀའ་བརྒྱུད་དགོན་པ་ལ་བཞུགས་ཞག་གཅིག་གནང་སོང་། དེ་ནས་གྲོ་མོ་ལ་གདོང་དཀར་དགོན་པ་ལ་བཞུགས་ཞག་ཉི་མ་གསུམ་བཞི་ཙམ་གནང་བ་དང་། དེ་ནས་བཀའ་ཆོས་གནང་སོང་། བཀའ་ཆོས་ཞུ་གི་བསྡད་པ་ཡིན། ཕྱི་ལོ་1956ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ། དེ་བཞིན་བོད་ཀྱི་བླ་ཆེན་ཁག་མང་པོ་ཞིག་རྒྱ་གར་ལ་ཕེབས་དོན་གཙོ་བོ་ནི། རྒྱ་གར་གྱི་སྲིད་གཞུང་གི་གདན་ཞུས་ལྟར། སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དྲན་གསོའི་མཛད་སྒོ་དང་། རྒྱ་གར་ནང་གནས་གཟིགས་ཆེད་དུ་ཆིབས་བསྒྱུར་བསྐྱངས་པ་ཞིག་རེད་འདུག་གོང་ས་མཆོག་བོད་ནས་གནས་གཟིགས་སུ་ཕེབས་སྐབས་འབྲས་ལྗོངས་ལ་བཞུགས་ཞག་ཉིན་གཅིག་དང་། གནས་གཟིགས་གྲུབ་པའི་རྗེས་འབྲས་ལྗོངས་སུ་གཟའ་འཁོར་གཅིག་ཙམ་ཆོས་འབྲེལ་བསྐྱངས་ཡོད་འདུག་འབྲས་ལྗོངས་དེ་བཞིན་ཕྱི་ལོ་1974བར་ཆོས་རྒྱལ་སྲིད་དབང་གི་རང་བཙན་རྒྱལ་ཕྲན་ཞིག་ཡིན་པ་མ་ཟད། འབྲས་ལྗོངས་ཆོས་རྒྱལ་རིམ་བྱོན་དང་བོད་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཆེན་པོ་ཡོད་པ་དང་། སྐབས་དེ་དུས་འབྲས་ལྗོངས་ཆོས་རྒྱལ་དབུས་པའི་མི་མང་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་ངང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་དུས་འབྲས་ལྗོངས་ཀྱི་མི་འབོར་ཡང་ཁྲི་3ལྷག་ལས་མེད་པ་མ་ཟད། ད་ལྟ་རྒྱལ་ས་སྒང་ཏོག་ཆགས་སའི་ས་ཆ་ཡང་ཕལ་ཆེ་བ་ནགས་ཚལ་དང་སྡོད་ཁང་དང་ཚོང་ཁང་ཉུང་ཤས་ལས་མེད་པ་རེད་འདུག་བཞུགས་ཞག་གཅིག་མ་གཏོགས་མ་གནང་བ་རེད་བ། དེ་ནས་མར་ཁོའི་སང་ཉིན་གུ་ད་ཕེབས་པ་རེད། མར་དེ་དུས་ཙམ་པ་སྒང་ཏོག་ནུབ་པ་ཁེ་དགུ་ཡོད་མ་རེད། གང་ག་སྟོང་པ་ནང་བཞིན་རེད། ཕོ་བྲང་གཅིག་པུ་ད་ན་ཡ་བ་ཛར་ད་དོད་ར་གླིང་ད་ཟེར་མཁན་མ་གཏོགས་གང་ག་སྟོང་པ་རེད། པ་དགྲ་འདུལ་ལགས་ཀྱི་མི་ཚེ་ཧྲིལ་པོ་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལར་གྲས་པ་དང་། དེ་ནས་ལམ་བཟོ་སོགས་བརྒྱུད་ནས་འཚོ་བ་བསྐྱལ་ཡོད་པ་དང་། ཁོང་གིས་བོད་ས་མ་ཤོར་གོང་འབྲས་ལྗོངས་ནས་བོད་ནང་བསྐྱོད་རྒྱུར་དེ་ཙམ་གྱི་དམ་དྲག་མེད་པ་མ་ཟད། ཁུལ་དེར་མཐའ་སྲུང་དམག་མི་ཡང་ཉུང་ཤས་ལས་མེད་པ་རེད། ཡིན་ན་ཡང་བོད་ས་ཤོར་བའི་རྗེས་རྒྱ་མིའི་དམག་མི་འབོར་ཆེན་ས་ཁུལ་དེར་འགྲེམས་འཇོག་གནང་པའི་རྐྱེན། ད་ཆ་རྒྱ་གར་གྱི་ངོས་ནས་ཁུལ་དེར་དམག་སྒར་དང་དམག་མི་མང་པོ་འཇོག་དགོས་བྱུང་ནས། རྒྱ་གར་གཞུང་ལ་དངུལ་ས་ཡ་མང་པོ་འགྲོ་གྲོན་གཏོང་དགོས་པའི་གནས་སྟངས་ཆགས་ཡོད་སྐོར་ཁོང་ནས་གསུང་གི་འདུག་དམག་མི་ཁོ་ན་ད་ཡོད་མ་རེད་གསུང་གི་ཡོད། དམག་མི་ཁོ་ན་ཡོད་མ་རེད། ད་གཞུག་གུ་ལ་དེ་ནས་ལམ་ཁ་དེ་བཟོས་ནས་དམག་མི་སླེབས་པ་ད་མི་དེ་ནས་སྐུ་ཕུག་ཡིན་ན་ཡ་དམག་མི་དང་པོ་སླེབས་སོང་དེ་བྱས་ན་ཡ་འགྲོ་སོང་ཧ་ལས་པའི་འགྲོ་སོང་ངོ་མ། ད་དེ་རིང་ཁ་སང་ད་འགྲོ་སོང་དཔེ་ཆེན་པོ་རེད་བ་ལ། དེ་རིང་ད་སྐབས་དེ་ད། འགྲོ་སོང་ཚད་ལ་ག་ཡིན་འདི་མ་རེད་རྒྱ་གར་གི། ད་ཆ་བོད་ས་ཤོར་ནས་བཙན་བྱོལ་ནང་ལོ་ངོ་60ལྷག་ཕྱིན་ཡོད་ན་ཡང་། ཁོང་གིས་ཉིན་ལྟར་༸གོང་ས་མཆོག་ཕོ་བྲང་པོ་ཏཱ་ལར་ཞབས་སོར་འཁོད་ཐུབ་པ་དང་། ༸གོང་ས་མཆོག་སྐུ་འཚོ་བཞུགས་ཐོག་ཕ་ཡུལ་ལ་ལོག་ཐུབ་པའི་སྨོན་ལམ་དང་རེ་བ་བཅངས་བཞིན་ཡོད་པ་རེད་འདུག་འདི་ཁོ་ན་རྟག་པར་རེད་ཟེར་མ་བརྗོད། ད་སྐུ་མདུན་རྩེ་ཕོ་བྲང་ལ་གདན་འདྲེན་ཞུ་ཡ་ཡོང་ཤོག་ང་རང་ཤི་ས་སྐྱེ་ས་ཁོ་རུ་ངས་ཤ་དེ་ཐུ་རུ་གཏོང་རྒྱུ་བྱུང་བ་ཤོག་ཟེར་སྨོན་ལམ་ཐ་ན་རྒྱག་གི་ཡོད། ཕྱི་ལོ་1959འི་ལོར་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས། བོད་མི་ཁྲི་ཚོ་མང་པོ་རྒྱ་གར་ནང་བཙན་བྱོལ་དུ་སླེབས་ཡོད་པ་དང་། བོད་མི་ཁག་ཅིག་རྣ་ཐོས་གླེ་བརྒྱུད་འབྲས་ལྗོངས་ཀ་ལོན་སྦུག་དང་རྡོ་རྗེ་གླིང་ཁུལ་དུ་འཚོ་བ་རང་འཚོ་བྱས་ནས་ཁ་ཐོར་དུ་གནས་སྡོད་བྱས་ཡོད་པ་རེད། སྐབས་དེར་བོད་མི་བཙན་བྱོལ་བའི་འཚོ་རྟེན་གཙོ་བོ་ནི་ཨར་ལས་དང་ལམ་བཟོ་སོགས་བརྒྱུད་ནས་གནས་སྟངས་ཧ་ཅང་ཞན་པོའི་འོག་གནས་ཡོད་ན་ཡང་། ཚང་མ་མགྱོགས་མྱུར་བོད་ལ་ལོག་ཐུབ་པའི་རེ་བ་བཅངས་ནས་སྣང་བ་སྐྱིད་པོའི་ངང་གནས་བཞིན་ཡོད་པ་རེད་འདུག། ནུ་ནས་ཚུར་ལབ་ལུང་མི་རེད། ད་བོད་ལ་འགྲོ་གར་ཟེར་བ་ཆ་སྣང་བ་སྐྱིད་པོ་རེད། ད་དེ་རིང་གི་གང་ལས་ཀ་དགོང་མོ་སླེབས་སོང་ནང་ལ་སྐྱིད་ཆང་བྱས་ནས་གླུ་གླུ་རེ་འདྲ་བཏང་། ཆང་ལོ་དེ་འདྲ་དུས་ཚོད་ཆང་བཏུང་གི་རེད། ཆང་པ་ཡི་ཁང་ཁང་བཏུང་དེ་ན་མ་གེ་དགོང་མོ་མེད་ཟ་ཡ་སྐྱོ་བ་ཡོད་རེད། པ་དགྲ་འདུལ་ལགས་བོད་གཞིས་ཀ་རྩེར་ས་ཁུལ་དུ་སྐྱེས་པ་དང་། ཆུང་དུས་ཕ་མ་གཉིས་ཀྱི་ལམ་སྟོན་ལྟར་བཀྲ་ཤིས་ལྷུན་པོའི་དགོན་པར་འཛུལ་ཞུགས་གནང་འདུག། དགོན་པར་ལོ་12ལྷག་སློབ་གཉེར་གནང་རྗེས། ཁོང་ཕ་མ་སྤུན་མཆེད་ཀྱི་ཤེས་རྟོགས་མེད་པའི་ཐོག་དྲ་གྲོགས་ཁག་ཅིག་དང་ལྷན་དུ་རྒྱ་གར་འབྲས་ལྗོངས་སུ་བྲོས་བྱོལ་དུ་སླེབས་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།